ཧེ། ད་རེས་སྤྱི་ཟླ་2་པའི་ཏ་རིག་27། ང་སེ་ཀལ་བཏང་ནས་འགྲོ་གི་ཡོད། ཞིང་ཁ་ལ་ར། ངའི་སྤུན་ཀྱག་བུ་མོ་ལས་ཀ་གི་མ་ཚར་ནས། འདི་དཔེ་བྲེལ་ལ་རེ་ཤི་ར་ཡ། ནང་ལ་ཡི་རྒྱ་གར་ཡོད་ར། འདི་གི། ད་ཞིང་ཁ་ལ་བར་ཅིག་རྒྱག་གི་བསྡད་ཤག་རྒྱུ་ད་ལ་ས་ཨ་ཅི། ད་སེ་ཀལ་བཏང་ནས་འགྲོ་དུས་ཤི་ག་སེ་ཀལ་བཏང་མ་ཐུབ་ནས། དམ་ཉེ་སེ་ཀལ་ནས་རི་རང་རི་འགྲོ་དུས། ཧའི། སེ་ཀལ་ཀ་ལར་གོ་བིན་ད་རེད་ཤག་ང་དང་སུཊ་རེད་ཤག་ཨ་ནི། ད་འགྲོ་གི་ཡོད་ད། དེ། ད་སྡེ་བ་ལ་ཡིན་པ་འདྲ་བོ་འདུག་ཨོ་ཕ་གིར་ཤག་ང་ཚོའི་ཞིང་ཁ་དེ་ལ་རེད། འདི་ཏིས་ཡག་སོང་ན། ཨ་ཡོ་ཡ། ཨ་ཡོ་ཡ། ཐང་ཡོད་ཆེ་སོ། ཨ་ཡོ། ངའི་སེ་ཀལ་ལ། ཀ་ལར་ཟིང་དམར་རེད་ཤག་ཟིང་དམར། ཕ་གི་ང་ཚོའི་ཞིང་ཁ་རེད། ངས་ཞུ་ནས་ཡག་པོ་ཅིག་རྒྱག་བ་ཞིང་ཁ་དེ། दो। हाँ, स्ट्रेट हो गया अभी यहाँ से, है ना? ओ जाट है ना? ओ जाट तक सीधा जाना है, सीधा है ना इधर? सिंधु, ओ जाट तक सीधा है ना यहाँ से? है? ད་ང་ཚོས་ད་རེས་ན་ཞིང་ཁ་གི་གཟིགས་སྐོར་ཆགས་སོང་། ཞིང་ཁ་གི་པ་ཝ་རྐང་བཙུགས་ནས་ཡོང་ནས་རོ། ཞིང་ཁ་གི་ས་མཚམས་ངོ་སྤྲོད་བྱེད་དགོས་རེད་དེ་ལ། གང་ཡིན་ཟེར་ན་ས་མཚམས་ཏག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 ་ལ་ང་ཚོས་པར་རྒྱག་ཡ་རེད་བ། ནི་པ་ཝ་མི་ཁོང་ཚོ་ཧ་གོ་ར། ལོ་རྒན་པ་ཏག་ཏག་ཧ་གོ་ར། དྲང་པོ་ཅིག་ཡོང་བའི་ཆེད་དུ་ལ། དུས་རེད་ད། ང་ཚོའི་ཞིང་ཁ་དེ་ནས་འདྲེས། ཕི་ནས་འདྲེས་ས་པར་འདི་རྒྱག་ཚར་སོང་ན་ང་མ་འགྲོ་ངེས་ནི། ངས་ཡང་བསྐྱར་ཡོང་ཡ་རེད། ཡང་བསྐྱར་རྒྱག་ཡ་རེད་འདི། ཨོ་ད་ལོག་འགྲོ་ཡ་ཡིན། ད་ག་ལ་གང་འཚམ་ཚར་རེད། ས་ཐིག་རྒྱག་ཡ་ད་འདི་ཚོ་ག་ལ་གང་འཚམ་ཚར་སོང་། ད་ལོག་འགྲོ་ཡ་ཡིན། ཨ་བ། ཨ་མ་ས་ཆ་ག་འདྲ་སྐྱིད་པོ་འདུག་ར། རླུང་བུ་བསིལ་བ་ཞིག་འདུག་ཡ། ཡོད་སྐྱིད་པོ་འདུག Look at me. ད་ལྟ་ཞིང་ཁ་ཡོང་པར་གྱི་རྒྱབ། དེ་ནས་ཌོག་ཊར་རྩར་འགྲོ། དེ་ནས་མོན་གྷོར་ཉོ་ཆ་རྒྱག་ག་འགྲོ། དེ་ནས་དགོང་དག་དགུ་ཐུག་གྲ་སྒྲིག་དེ་ནས་ལོ་གསར་གྲ་སྒྲིག་ཞིང་ཁ་ཧན་ཌལ་ལ་ཀྲུག་ཀྲུག་བཏང་བཏང་འགྲོ་ཡ་ཅི་ཡ། ཨོ། ཡ། ཨ་ནི་གཞི་ནས་ནང་སླེབས་ནས་མཇལ་ཡོང་། རྣམ་པ་ཚོ་གཟིགས་དང་། ད་ང་ཨོ་ཊོ་རིག་ཤ་ནང་ཐེངས་མ་དང་པོ། 2025ཨོ་ཊོ་རིག་ཤ་ནང་ཐེངས་མ་དང་པོ་འགྲོ་གི་ཡོད། ཨ་ནི་ཁོ་རང་ཅན་དུ་རེད། རྣམ་པ་ཚོ་ཧ་གོ་གི་ཡོད་ཨ། ངོ་ཤེས་ཀྱི་ཡོད་ཨ། ཅན་དུ་ཐུག་སོང་། ཅན་དུ་སྐད་བཏང་། ཨ་ནི་ང་གཉིས་ད་ལྟ་སྨན་ཁང་ལ་འགྲོ་བསྡད་ཡོད། ས་ར་ར་ད་ས་ར། དེ་ གླིང་ག་ལ་སླེབས་སོང་། बंद है ना? बंद? क्यों? अय्यो। और लोसर बंद है जी। इसलिए बंद अभी देखता है, अभी कितना डेट में तक देखता है। डेट लिखता है, डेट। གླིང་ག་སྒོ་རྒྱག་ཤག་From 25th to 6th March. ད་སྨན་ཁང་སྒོ་རྒྱག་ཤག་སྤྱི་ཟླ་3་པའི་ཏ་རིག་6་བར་དུ་སྨན་ཁང་སྒོ་ཕྱེ་གི་མི་འདུག་དེ་ལ་བྱང་རྩེ་སྨན་ཁང་། ང་ད་མོན་གྷོ་ལ་འགྲོ་ཡ་ཡིན། དགའ་ལྡན་གྱི་དགའ་ལྡན་ལ་དེ་ཤག་མོན་གྷོ་ནས་ཀེམ་དང་པོ་པ་རུ་ཕཱམ་ཧའུ་སི་ཆེན་པོ་ཅིག་ཡོད། འོ་དེ་འགྲོ་ཚར་སོང་། ད་དེ་ནས་ཡར་ལ་མ་ས་ཆ་ཚང་མ་ཏིས་འགྱུར་བ་ཐེབས་ཤག་ལམ་ཁ་གཅིག་ཟུག་འདུག क्या रास्ता बना रहा है? या ओ, थोड़ा ब्रेड वाला बना रहा है शायद। झाड़ पूरी काट दिया। हाँ, देखा, देखा हमने सब। क्या ये इसलिए तो नहीं है, हमने सुना हाईवे बनाता है मनकोट और, हाँ, अच्छा, अच्छा। ཁ་ལོ་ས་ག་ལ། ཁ་ལོ་ས་ས་འདི་མོན་གྷོ་པིག་ཅར་ཧོལ་འགྲམ་ལ་ཅིག་ཡོད་འོ་དེར་ཤག་དེ་ལ་བོད་པ་ངོ་ཤེས་པ་ཁ་ཤས་ཐུག་སོང་། ओ, पानी पी लो, पानी। भैया, मैं पानी लेके आया, हाँ। ནང་ལོགས་ལ་ཚར་སོང་། མོན་གྷོ་ལམ་ཁ་དེ་བི་ཌི་ཡོ་ཡག་པོ་རྒྱག་ཐུབ་མ་རེད་ད། ད་ར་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 ལ་འགྲོ་ར། ཚར་སོང་ར་ཐང་རྒྱ་ཡོད་ཆེ་ཤི། ཉེ་བཞི་ཡག་འགྲོ་ནི་ཐང་ཆེ་ཤི་ད་ལས་ཀ་ཅི་ན་ད་ཐང་ཆེ་ཤི། དེ་ད། ད་ད་རེས་དགུ་ཐུག་བཟོ་ཡས་ཀྱི་གྲ་སྒྲིག་བྱེད་ཀྱི་ཡོད་ང་ཚོ། ཨོ་ཨ་མ་ཨོ། ཡ་ཡ། པི་སི་གཉིས་ཉར་ལེན་པས་ཨ་མ། ད་ངའི་ཨ་མ་དངོས་གནས་ན་ནིང་2023་ལ་ཝོ་ཀིང་འགྲོ་གི་མ་རེད་ཨ་མ། ད་ད་ཝོ་ཀིང་འགྲོ་གི་འདུག་དེ་ཡང་སིང་སིང་འདུག་ས་ཝོ་ཀིང་འགྲོ་ན། ངའི་ཨ་མ་འགྲོ་གི་ཡོད་སྙིང་རྗེ་སྐྱིད་སྐྱིད་ཀྱོག་ཀྱོག་རེད། ད་འདི་ཡིན་པ་ཐུག་པ་ང་ཚོས་བཟོས་བཞག་གི་ད་ལོ་ཨ་མ། ད་ཐུག་པ་ང་ཚོས་བཟོས་བཞག་གི་ད། དང་མ་ངས་ཨ་མ་ཤ་དང་འདི་བསྐོལ་བཅུག་ཚར་ནས་ནི་གྲོ་བཅུག་ཡས་ཡིན་པ། ཨོ་ཡ་ཡ་ཡ། ཡ་ཡ། ད་ཨ་མ་འགྲོ་ཟིན་རྗེས། ལ་ཟེ་ད། ངེད་ཀྱིས་ད་རིང་གི་དགུ་ཐུག་གྲ་སྒྲིག་བྱེད་དེ་ཡོད། ད་ནི་བ་དེ་བརྙན་ཐུང་བཟོས་རྗེས་ཤ་ར། གྲོ་ཆག་གི། འདི་ནང་ལ་སྣ་ཁ་དགུ་སྐོར་ལ་ད། ཨོ་འདི་གྲོ་ཐུག་རེད་གྲོ་ཐུག་གྲོ་ཐུག་བྱས། ཨ་ནི། དགུ་ཐུག་རེ་ཌི་ཡིན། གཞི་ནས་འདི་ཚང་མ་ང་ཚོས་གཅིག་ཡོད་ཨ། རྟགས་མཚན་མང་པོ་རྒྱག་དགོས་ཡོད་ཨ། རྟགས་མཚན་མང་པོ་རྒྱག་ས་དེ་རེ་རེ། མེ་མདའ་རེ་རེ་བཟོས་ནས་འདི་བྱས། མེ་མདའ། ལེའུ་དང་ཨ་ལུ། ད་ངས་དགུ་ཐུག་གང་ཏག་ཏག་ཆགས་སོང་། ངས་ཊེསི་ད་ལྟ་ཊེསི་བྱིན་པ་ཐུག་པ་ག་འདྲའི་ཆགས་ཤག་ཤ་དེ་ཚོ་ཡག་པོ་ཚོས་དེ་བས་ལྟ་ཡིན་པ། ཤ་དེ་ཚོ་ལྡུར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 ་དགོས་འདུག་ཕ་མ་ལ། ཨ་ནི། ཐུག་པ་དང་འདི་ཚང་མ་ཚོས་པོ་ཡག་པོ་སོ་རྒྱག་ན་སོ་རྒྱབ་དེའུ། འདི་འོ་འདྲ་དགོས་འདུག་ཨ་ནི་འདི་སེམས་པ་བསམ་པ་ནང་བཞིན་ཐུག་པ་བྱུང་སོང་། དགུ་ཐུག་གི་ཐུག་པ་འདི། ངེད་ཀྱི་ང་རང་སེམས་པ་བསམ་པ་ནང་བཞིན་བྲོ་བ་ཞིམ་པ་ཅིག་འདུག་བྲོ་བ་མྱོང་ནས་བལྟས་ཡིན་པ། དཔེ་ཡག་པོ་བྱུང་། པར་ཕེག་བྱུང་སོང་། གྲོ་ཆག་གི་ཐུག་པ་དགུ་ཐུག་ལ། སྣ་ཁ་དགུ་འཛོམས་ནས་སྣ་ཁ་དགུ་ལས་མང་ང་འཛོམས་ཡོད་ངེས་ན། ང་ཚོས་དེས་ནས་དགུ་ཐུག་འཐུང་ཡས་ཡིན། ད་ཁོ་གཉིས་གཉིས་ཁ་འདོན་འདོན་དུས་རེད། དགོང་དག་ཁ་འདོན་དེ་གྲུབ་པ་དང་ཁ་འདོན་ཚར་བ་དང་ང་ཚོས་དགུ་ཐུག་འཐུང་ཡས་ཡིན། ང་ཚོས་ཆུ་ཚོད་7་པ་ཡོལ་ནས་སྐར་མ་5་རེད་ཤག་དུས་ཚོད་དང་ཚང་མ་ཏག་ཏག་འགྲིག་སོང་། འདི་རྗེས་ལ་ནི་སྡེར་ཁ་དང་ཚང་མ་རེ་ཌི་བྱེད་དགོས་ར། དང་པོ་ཨ་ཅེ་མི་ཁྱོད་ང་། ཨོ་ཁེ། ད་ང་ཚོས་དགུ་ཐུག་གཏོང་གི་ཡོད། པཱ་ལགས་དང་ཨ་མ་ལགས། དགུ་ཐུག་ད་འདི་ལ་ག་ལབ་རེད། ད་དགུ་ཐུག་མཉེས་པོ་གནང་དགོས། སེ་ཅི་རི་དགུ་ཐུག་མཉེས་པོ་གནང་དགོས། ད་ང་ཚོས། གོ་བསྡུར་ཅིག་བྱས། ང་ཚོའི་ཁྱིམ་ཚང་གསུམ་ལོགས་སུ་ཁ་ཁ་ཅིག་བྱས། རམ་ཡམ་ཀམ་རམ་ལག་པ་ལྟ་ད་ངའི་པཱ་ལགས་ལག་པ་ལྟ་ད། རམ་ཡམ་ཀམ་རམ་ཡམ་ཀམ། སྤངས་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་བྱང་ཆུབ་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། དཀོན་མཆོག་གསུམ་པོ་ནམ་ཡང་མ་བྲལ་ཞིང་། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། སངས་རྒྱས་བཀའ་དྲིན་བསམ་མི་ཁྱབ། ཆོས་ཀྱི་བཀའ་དྲིན་བསམ་མི་ཁྱབ། དགེ་འདུན་བཀའ་དྲིན་བསམ་མི་ཁྱབ། བསམ་མི་ཁྱབ་ཀྱང་བསམ་མི་ཁྱབ། བསམ་མི་ཁྱབ་ཀྱི་གཞུང་ལ་མཆོད་པ་འབུལ། ཨོ་ཡ། ཐུག་པ་དཔེ་ཞིམ་པོ་འདུག་ལ། ཨ་བ་ཐུག་པ་ག་འདྲས་འདུག་ཨ་བ། ཐུག་པ་ཞིམ་ཐུག་པ། ཐུག་པ་ཞིམ་པོ་འདུག་ཨ་མ་ཐུག་པ་ག་འདྲས་འདུག་ཨ་མ། ཐུག་པ་ཞིམ་པོ་འདུག་བས། ལོ་ཡག་པོ་འོང་ས་རེད། ང་ཚོས་ཆུང་ཆུང་ག་དུས་ཨ་མ་གིས་འདི་འདྲའི་གྲོ་ཐུག་བཟོ་གི་ཡོད་དགུ་ཐུག་ལ། དེ་གྲོ་ཐུག་འདི་དང་འདི་ཁྱད་པར་བར་དུ་ཁྱད་པར་འདུག་བས། གྲོ་དང་གྲོ་ཐུག་བྱས་ཡོད། གྲོ་ཐུག་དང་བྱས་ར། སྔོན་མ་ཨ་མ་བཟོས་སྐྱོག་གི་གྲོ་ཐུག་འདི་དང་ད་ལྟ་ངའི་བཟོས་སྐྱོག་གཉིས་འདི་ལ། བྲོ་བ་ལ། གཉིས་ཀ་ཞིམ་པོ། གཉིས་ཀ་ཞིམ་པོ། ཨ་ནི་རིས་ད་ང་ལ་འདི་ས། མཛད་སྤྱོད་དེ་མང་ང་། ཨོ། ཨ་བ་ལ་བག་ཐོག་མི་འདུག་རྒྱུ་འགྲོ་ཡ། ཡོད་རེད་ཨ་བ་ལ། ང་དེ་གཉིས་འདུག་མི་འདུག་མི་འདུག་ལ་ཕུག་དང་། ལ་ཕུག་རེད་དེ། ཨ་ཏོ་མེད་ཏོ་མེད། མ་བཏང་བྱུང་ཨ་བ། གཅིག་པ་རེད་གཅིག་པ་ད་ལྟ་བཅུག་གཅིག་པ་རེད་དཔེར་ན་མེད་ཨ། ཚེ་ཅི་རིགས་ག་ཅིག་བསྔོ་གི་འདུག་དང་པོ་དེ་ཚེ་ཅི་རིགས་བསྔོ་གི་འདུག་པ་བ་དང་ཨ་མ་ག་ཅིག་དེ་ལ་བཞག་ཡོད་ར། ཚ་བོ་ཞུ་འདུག་ས། ཚེ་རིང་བསྔོ་ཡས་རེད་ཤག་ག་རེ་འདུག་ག་རེ་འདི། སྟོན་དང་ང་སྟོན་དང་། ཚ། ཨོ་ཚ་ཚ་ཨོ། བྱ་བ་ཚ་ཚ། བྱ་བ་ཚ་དང་ཚ་ལམ་དུ་འཇུག་པ་ཟེར། ཨོ། ཚ་དེ་སྤུ་ར་ལ་འགྲོ་འདི། བྲག་ལ་ནི་འགྲོ་ཐོག་པ་ལ་ནི་འགྲོ། སབ་ཅིག་ཅིག་བྱུང་ན་ཚ་མ་བྱུང་རང་བྱུང་འདྲ། མ་བྱུང་རང་བྱུང་རོ་འདི་རེད་ད། ཚ་དེ། ཨོ་ཟེར་རེད། ང་མ་བྱུང་རང་བྱུང་རེད་དེ། ཨོ། ཨ་གཉིས་ཡོད། ངའི་ཨ་མ་ཁ་ཅིག་དང་པོ་འདི་ད་ཚེ་ཅི་རིགས་ཀློག་གི་ཡོད་རེད། ཞབས་བརྟན་ཡིན་ན་ཁོ་གཉིས་ཚོ། ང་ད་ཡོད་ཚོ་བོར་ད་ལོགས་སུ་པོ་ཨེ་འདྲ་ཚོ། ད་རང་རང་ཅིག་ཐོན་ཡོད་ཅི་ཡ། ཅི་ཡོད་ཅི་ཚ་མི་ཚ། འདི་ག་རེད་དུང་རེད། ཨོ་དུང་སེམས་པ་དཀར་པོ། སེམས་པ་དཀར་པོ། ཨ། བསྟན་ད་བསྟན་ད་ང་བསྟན་ད། དུང་ཡག་པོ་རེད། དུང་ཨོ། དུང་ཡག་པོ། དུང་ལབ་ན་ང་ཚོའི་སྤྲིན་པའི་ད་འདི་ད་ད་འདི་ཚང་མ་གི་དུང་ཡག་འདི་འདི་གཅིག་པ་རེད་དུང་། དུང་དཔེ་ཡག་པོ་བྱུང་། དུང་དཔེ་ཡག་པོ་འདུག་ད་ཨ་མ་གི་གཉིས་པ་འདི། གཉིས་པ་ཆུང་ཆུང་ཞིག་འདུག་ད་ཁྱེད་རང་ཟ་དགོས་ཡོད་ཀྱི། གཉིས་པ་འདི་ཏིས་སྦང་འདུག་ཨ། ངས་ཁ་ཆེན་ལབ་པས་འདི་བག་ཐུག་ཅིག་འདུག་ཨ། བག་ཐུག་འདི། ཟླ་བ། ཨོ་ཟླ་བ། ད་ཨ་མ་ལ་ཡག་པོ་རྐྱང་ཁྱེར། དུང་ད། ཚེ་རིང་པོ་ཡོད། དུང་ད་ཟླ་བ། ཚེ་རིང་། ཅི་དང་ཅི་དང་། དུང་ད་ཟླ་བ། ད་ངས་པཱ་ལགས་ཁ་ཅིག་ངུ་འདུག་པཱ་ལགས་ངུ་འདུག་ད་ཅི་འདུག་ཡ། འདི་ཁ་ཤས་ལ་རེད་ཨ་བ། ངེད་ཀྱི་གཞན་འདི་མཚམས་མཚམས་བསྡུར་གི་འདུག་ཨ། འདི་ཤོག་གུ་འདི། འདི་མ་བསྡུར་བའི་ཆེད་དུ་ར་འདི་ནང་བླུགས་ས་དེ་ལ་རྩམ་པ་ཏིས་ཀ་པའི་ཏིས་བླུགས་ཤག་ཡིན། ཨ་མ། ཀ་པའི་བླུགས་ཨེ་འདི་བླུགས། ཨ་དེ་ཤོག་སྐམ་པོ་དེ། ཨ་བ། དཀོན་མཆོག་གསུམ། ཨ་བ་ལ་དཀོན་མཆོག་གསུམ་ར་བཞག་ར། དཀོན་མཆོག་གསུམ་པོ། ཨ་མ། དཀོན་མཆོག་གསུམ་པོ། མི་དྲང་པོ་རེད་ད་མི་དྲང་པོ། དཀོན་མཆོག་གསུམ་པོ་ར་བཞག་པ་བ་ལ། ད་ང་རང་ལ་ད་ང་རང་ལ། ང་བི་ཌིའོ་རྒྱབ་དེ་ར་ཡ་ང་རང་ལ་ལྟ་ཡ་བྱུང་མ་སོང་། ད་ངས་ལྟ་གི་ཡོད། པ་བ་ངའི་པ་བ་འགྲོ་ད། ངའི་པ་བ་འདི་ལྟ་ཡི་དེ། ཨ་ལོག་ད། ཨ་ལོག་ད། ཏོག་ལ་རྩི་ཉུང་ལ་ཤོ། ཏོག་ལ་རྩི་ཉུང་། ཏོག་ལ་རྩི་ཉུང་ལ་ན་ཅི་རེད། གྲོད་ཁོག་ལྟོགས་ཆོག་ཆོག་རེད། མ་རེད། ཨ་ནི། ཏོག་ལ་རྩི་ཉུང་གཅིག་པ་རེད། ཨོ། མ་རེད། ཧམ་པ་ཚ་པོ་མ་ཤ་ཅིག་ཅིག་ཟ་གོ་བསམ་དེ་ཅིག་ཡོད་ད་འགའ་ཤས་འདུག་ང་འོ་དེ་ཡིན་པ་དངོས་གནས་འོ་རེད། ཆིབས་དེ་ལྟ་ག་འགྲོ་མོ། ང་དང་པོ་ར་ཏོག་ལ་རྩི་ཉུང་། ད་ཚེ་ཅི་རིགས་ལ། ཡག་ག་ནས་མང་པོ་ཐོན། ཨོ། ཚེ་རིང་ལ་ནང་ཁུལ་ཞིག་ཐོན་ཡོད། ད་འདི་གཅིག་ཡིན་ན། མགོ་བདེ་པོ། ཨོ་མགོ་བདེ་བོ་ཡིན་ཤི་ཡོད་འདྲ་བོ་ཞུ་དེ་ཤ། ཨ་ཚེ་རིང་ལ་མགོ་བདེ་བོ། འདྲ་བོ་འདུག་ད་ད་རིང་འདི། ད་ངའི་པ་ཝ་ལ་ཅིག་རག་ཤ། འདི་ཉུང་ཤི། འདི་ཉུང་ཤི་ན། ཨོ། མང་པོ་ཞོ་མང་པོ་འདྲ་ཚོད་ཟེར། ཨོ་དཔེ་ཡག་པོ་བྱུང་འདུག་འདི་ཉུང་ཤི་ཨ་ཝ་ལ། དཀར་ཆུ་ཡག་པོ་རག་གི་རེད་ལ་གོ་འདི་ཉུང་ཤི་ཡོད་ན། དཀར་ཆུ་ཏི་གོ་དང་རྟག་པ་མར་ཏི་གོ་ག་ས་ཞོ་ཏི་གོ་རེད། ཧ་ར་ཏི་གོ་རེད། ང་ཞག་དང་ཐོང་དེ་འདི་རེད། ད་ང་ལ་ཉི་མ་ཤ་གཞན་པ་དེ་ཉི་མ། ཉི་མ་ཡང་ཡག་པོ་ཅིག་ཡོད་རེད། སྙིང་རྗེ་ཡིན་ས་རེད། ང་ལ་སྙིང་རྗེ་ཡིན་ས་རེད། ཡག་པོ་ཅིག་སྤྲད་ཉི་མ་སྤྲད་སོང་། ཉི་མ་འདུག་ས། ང་ལ་ཉི་མ་ཉི་མ། གཡང་དུ་སྤུག་རི། དཔེ་ཡག་པོ་རེད། ཁོ་རང་ཁོ་རང་གཡང་དུ་གཡང་དུ་སྤུག་རི། གཡང་དུ་སྤུག་རི་ཡི་ཚེ་རིང་ལ་གཡང་དུ་སྤུག་རི་ལ་ན་ར། གཡང་དུ་སྤུག་རི་ཡག་ཆོག་རེད། གཡང་དུ་གཡང་དུ་སྤུག་རི་ཅི་གཡང་དུ་སྤུག་རི། ཨ་ནི་ཁྱོད་ན་ཡག་པོ་ཡིན་ཟེར། ཇ་དེ་ ཇ་དེ་བཅུ་རེད། ཇ་ཅི་ནི། མར། ད་འདི་ག་ལ་གོ་ན་ནང་གི་ཨ་མ་བྱོས་ར། ནང་གི་ཨ་མ་འདི་ལ་འདི་རག་ན་དཔེ་གུཌ་སའིན་ཡིན་ལ་གོ་ད་ཁང་པ་ཁོ་རང་ལ། ཨོ་ད། ང་ཚོའི་དགུ་ཐུག་བཏུང་ཚར། ཨ་ནི། པཱ་ལགས་ཞུ་མཁན་ནས་ཚེ་རིང་གིས་བཀྲུས་ཚར་ཤག་ཨ་མ་ཞུ་མཁན་བཀྲུས་མི་འདུག་ཨ་མ་དང་ཨ་མ་ད་ལྟ་གཟུགས་པོ་བཀྲུས་མ་སཱ་ཇི། དངོས་གནས་ཧུ་རན་འདྲ་བོར་ཐོན་སྟེ། ད་ད་ལྟ་སྡེར་ཁ་སྒྲིག་གི་ཡིན་པཱ་ལགས་ང་གཉིས།